རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་ལྡན། ཏིང་འཛིན་དཔག་མེད་རི་གླིང་བཀོད་པའི་དབུས། ཤེས་རབ་ཉི་ཟླའི་སྣང་བས་ཕྱོགས་ཀུན་གསལ། ཐུབ་ཆོས་དུང་གི་འབྲུག་ལ་ཕྱག་འཚལ་ལོ། འགྲོ་ཁམས་ཇི་སྲིད་བཟུང་བའི་དཔའ་ཆེན་ལྷོད། བཟང་པོ་སྤྱོད་པའི་ཆོས་ཀྱི་དབྱིངས་ཀུན་ཐམས། རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲས་སར། སྨྲ་བའི་སེང་གེ་དྲི་མེད་བློ་གྲོས་རྫོགས། རིགས་ཁམས་ས་བོན་སྨིན་གྲོལ་བདུད་རྩིས་གསོས། རིམ་གཉིས་ལམ་གྱི་གློ་བུར་དྲི་མ་སྦྱངས། བདེ་ཆེན་སྐུ་བཞིའི་འབྲས་བུ་སྟེར་མཛད་པ། ཡོངས་འཛིན་བླ་མ་རྣམས་ལ་གུས་ཕྱག་འཚལ། འོ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་རྣམ་པ་ཐམས་ཅད་མཁྱེན་པ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་འགོད་པར་བྱ། དེ་ཡི་ཆེད་དུ་དམ་པའི་ཆོས་ལ་འཆད་ཉན་བགྱིའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་ཞུ། འོ་དེ་ལ་འོ་རེད། འོ་རེད། སྤྱིར་བཏང་ད་ང་ཚོ་ལུང་ཉན་དུས་སྐབས་སུ་ལུང་གཅིག་པུ་མ་རེད་ད། སྤྱིར་བཏང་དཔེ་ཁྲིད་དང་ག་དུས་སྐབས་སུ་ཡིན་ན་ཡིན་ཟེར་བ། དེ་ནས་ཉན་ཚུལ། ཆོས་ཉན་པ་པོའི་ཉན་ཚུལ་གཙོ་བོ་བསམ་ར། ད་ཉན་ཚུལ་གཙོ་ཚུལ་འདི་ག་རེ་ལབ་ན་དེ་ནི་བསམ་པ་དང་སྦྱོར་བ་རྣམ་པར་དག་པ་དགོས་ཀྱི་རེད། ད་བསམ་པ་རྣམ་པར་དག་པ་དེ་དེ་ནི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ཡས་དེ་བསམ་པ་རྣམ་དག་རེད། ད་སྦྱོར་བ་རྣམ་དག་ཟེར་ཡས་དེ་དེ་ནི་ང་ཚོ་འདུ་ཤེས་བཞི་བསྟེན། དེ་ནས་འདུ་ཤེས་བཞི་བསྟེན། ཕར་ཕྱིན་དྲུག་བསྟེན། ཨ་ནི་ཉན་དགོས་ཀྱི་རེད་ཟེར་ནམ་རྒྱུན་གསུང་གི་འདུག་ད་འདིའི་ནང་ནས་དེ་ནི་ང་ཚོ་ཀོང་སྤྲུལ་རིན་པོ་ཆེ་གིས་བྱམས་མགོན་ཀླུ་སྒྲུབ་མཐའ་ཡས་ཀྱིས་དེ་ནི་ང་ཚོ་ཆོས་འཆད་ཉན་བྱེད་ཚུལ་གསུང་གི་འདུག་ང་ཚོ་དཔེ་ཆ་པར་བཏབ་ཡོད་ར། འདི་ནང་ལ་དེ་ནི་གང་ལ་ཆོས་འཆད་ཉན་གྱི་མཚམས་སྦྱོར་གསུང་གི་འདུག་འདིའི་སྐབས་སུ་དེ་ནི་ལུང་ཉན་དུས་སྐབས་སུ་ཉན་སྟངས་དེ་ག་འདྲས་དགོས་རེད་ལབ་ན་ད། འོ་བསམ་པ་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་བྱས། ཨ་ནི་སྦྱོར་བ་དེ་ཨ་ནི་ངེས་པ་ལྔ་གསལ་བཏབ་དགོས་རེད་གསུངས་འདུག་ད་ངེས་པ་ལྔ་དེ་ངེས་པ་ལྔ་ཟེར་བ་ད་ཕུན་སུམ་ཚོགས་པ་ལྔ་གསལ་བཏབ་དགོས་རེད། ད་ཕུན་སུམ་ཚོགས་པ་ལྔ་དེ་དེ་ནི་གནས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། དེ་ནི་འཁོར་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ་ལྔ། ཕུན་སུམ་ཚོགས་པ་ལྔ་གསལ་བཏབ་དགོས་རེད། དེ་ཡིན་དུས་ད་གནས་དེ་ཡང་དེ་ནི་སྣོད་ཀྱི་འཇིག་རྟེན་ཞིང་ཁམས་དང་གནས་ཁང་གཞལ་ཡས་ཁང་གསལ་བཏབ། དེ་ནས་ད་ལུང་སྟོན་མཁན་དང་ཆོས་འཆད་མཁན་སུ་ཡིན་ན་དེ། དེ་ནས་མདོ་གི་ཆོས་བཤད་ན་མདོ་གི་དེ་ནས་ལུང་དང་མདོ་གི་གསུང་རབ་ཀྱི་ལུང་སྟོན་ན་དེ་ནས་སྟོན་པ་ཤཱཀྱ་ཐུབ་པ། ལུང་སྟོན་མཁན་དེ་སྟོན་པ་ཤཱཀྱ་ཐུབ་པ་ལ་ངོ་བོ་དབྱེར་མེད་དུ་བསྒོམ། ཨ་ནི་སྔགས་ཀྱི་གསུང་རབ་ལ་ཨ་ནི་གསུང་རབ་ཀྱི་རྒྱུད་ཀྱི་ལུང་སྟོན་ན་དེ་ནི་ཨ་ནི་ལུང་སྟོན་པ་པོ་ཆོས་སྐུ་རྡོ་རྗེ་འཆང་དང་ངོ་བོ་དབྱེར་མེད་དུ་བསྒོམ། དེ་ནས་ལུང་ཉན་པ་པོ་ཡང་ཨ་ནི་སྐྱེས་པ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་དམར་སེར་དུ་གསལ་བཏབ། དམར་སེར་དུ་གསལ་བཏབ། ཨ་ནི་ཕྱག་གཉིས་ཨུཏྤ་ལའི་སྟེང་དུ་རལ་གྲི་དང་པུ་ཏི་ཟིན་པ་དང་། དེ་ནས་ཟིན་པ་གསལ་བའི་སྣང་བ་དེ་མེ་ཏོག་ཨུཏྤ་ལ་འདབ་མ་16་པ་ཅིག་རྣམ་པ་ལ་སྒོམ་དགོས་ཀྱི་རེད་གསུངས་སོང་། དེ་ནས་རང་གི་སྙིང་དེ་པདྨ། ཨ་ནི་མེ་ཏོག་པདྨའི་གཟུགས་སུ་བསྒོམ། དེ་ནས་ཆོས་ད་ལུང་བསྟན་པའི་སྒྲ་ཡོད་ར། ལུང་བསྟན་པའི་སྒྲ་དེ་དེ་ནས་ཡི་གེ་ཨ་ལི་ཀ་ལི། འོད་ཟེར་གྱི་རྣམ་པ་ཅན་ཆར་བབས་པ་ནང་བཞིན་བྱུང་། ཨ་ནི་རང་གི་སྣང་བ་མེ་ཏོག་ཨུཏྤ་ལ་སྔོན་པོ་འདབ་མ་16་པའི་རྣམ་པར་གསལ་བ་དེའི་ནང་དུ་བཅུག་དེ་ནས་མར་དེ་ནས་སྙིང་པདྨ་མེ་ཏོག་པདྨའི་ཚུལ་དུ་བསྒོམ་པ་ཡོད་ར། འོ་དེའི་ནང་ལ་དེ་ནས་ཆར་པ་བྱེ་ཐང་ནང་ལ་ཆར་པ་ཐིམ་པ་ནང་བཞིན་སིབ་སིབ་ཐིམ་ཐིམ་སོང་བསམ་ནས་དེ་ནས་མོས་པ་བྱེད་དགོས་ཀྱི་རེད་གསུངས། དེ་འདྲ་བོ་མོས་པ་བྱེད། ཨ་ནི་དེ་འདྲ་བོ་ཆོས་ཀྱི་ཨ་ནི་ཚིག་དེ་ཚང་མ་ད་དངོས་གནས་བྱས་ན་ཆོས་ཚིག་རེ་རེ་བཞིན་དུ་སྒོམ་དགོས་དགོས་ས་ར། དེ་སྒོམ་ཡ་ཁག་པོ་ར། ཡིན་ནའི་ད་ཆོས་ཀྱི་ཚིག་ཚང་མ་ཚུར་བསྡུས་ན་དེ་ནི་ཨ་ལི་ཀ་ལི། དབྱངས་དང་གསལ་བྱེད་ནང་ལ་མ་འདུས་པ་ཡོད་མ་རེད། འོ་དེ་ཡིན་དུས་ཨ་ལི་ཀ་ལི། དེ་ཡང་འོད་ཟེར་གྱི་རྣམ་པ་ལ། རྣམ་པ་ཨ་ལི་ཀ་ལི་ཡིན་པ། ངོ་བོ་འོད་ཟེར་ཡིན་པ། འོད་ཀྱི་རྣམ་པ་ལ་ཨ་ནི་ཆར་བབས་པ་ནང་བཞིན་བྱས། རང་གི་སྣང་བ་མེ་ཏོག་ཨུཏྤ་ལ་འདབ་མ་16་པའི་རྣམ་པར་བསྒོམ་པ། རྣམ་པར་གསལ་བ་འདིའི་ནང་དུ་འཇུག། དེ་ནས་བརྒྱུད་དེ་དེ་ནི་རང་སྙིང་པདྨ། ཨ་ནི་མེ་ཏོག་པདྨའི་ཚུལ་དུ་ཡོད་པ་འདི་ནང་ལ། ཨ་ནི་ཆར་པའི་ཆུ་བྱེ་ཐང་ནང་ལ་ཐིམ་པ་ནང་བཞིན་སིབ་སིབ་ཐིམ་སོང་བསམ་མོས་པ་བྱེད། དེ་ལ་བརྟེན་ནས་དེ་ནི་མ་རིག་པའི་མུན་པ་སེལ། ཤེས་བྱའི་པདྨོ་རྒྱས། དེ་ནས་ཆོས་ཀྱི་ཚིག་དོན་འདི་ཚོ་ཚང་མ་ལམ་ལམ་གོ་བ་ཤར་སོང་སོང་སོང་སེམས་ནང་ལ། གོ་སོང་སོང་སོང་འགྲོ། འདི་རེད་བ། དེ་ནས་འདུ་ཤེས་སྒོམ་དགོས་ཀྱི་རེད་གསུངས། དེ་ནས་ཆོས་ཀྱི་ཚིག་དོན་གོ་བ་དེ་ཡང་རེད། མི་བརྗེད་པའི་གཟུངས་ཀྱིས་ས་ལེར་ཟིན། མི་བརྗེད་པའི་གཟུངས་ཀྱིས་ཟིན་ནས། དེ་ནས་ས་ལེར་ཟིན་སོང་བསམ་མོས་པ་རྩེ་གཅིག་བྱེད་དགོས་རེད་གསུངས། འོ་འདི་འདྲ་བོ་ཉན་དགོས་ཀྱི་རེད་གསུངས་འདུག་ད་དེ་སོ་དེ་ནས། ཨ་ནི་ག་རེ་ཟེར་དགོས་རེད། སྒོམ་གྱི་ས་ལམ་མེད་ན་དེ་ཚོ་ད་ཇི་ལྟ་བ་བཞིན་དུ་ད་ཡོང་ཁག་པོ་རེད། ཡིན་ནའང་ད་ག་ལ་གང་འཚམ་ཅིག་དེ་ནས་འབད་པ་བྱས་ན་ཏོག་ཙམ་ཏོག་ཙམ་ཐུབ་ཡོད་ཀྱི་རེད། ད་སྤྱིར་བཏང་ནམ་རྒྱུན་ནས་དེ་ནས་བློ་འདི་འདྲ་བོ་ཅིག་སྒོམ་ཡོད་ན། དེ་ནས་ད་དངོས་གཞིའི་སྐབས་སུ་ལག་ལེན་བསྟར་ཡས་ཏོག་ཙམ་ལས་སླ་བ་རེད་བ། ནམ་རྒྱུན་ནས་སྒོམ་ཤེས་མེད་ན་ཏོག་ཙམ་དཀའ་ལས་ཁག་པོ་རེད་བ། དེ་ཡིན་ཙང་དེ་ང་ཚོ་ལ་ཏོག་ཙམ་དཀའ་ལས་ཁག་པོ་འདུག་དེ་ཡིན་ན་ཡང་དེ་འདྲ་བ་སྒོམ་ཤེས་བྱས་ན་དེ་ནས་རྒྱུན་དུ་ད་ཆོས་འཆད་ཉན་ག་བ་བྱས་ན་ཡང་དེའི་སྐབས་སུ་དེ་ནས་དེ་འདྲ་བ་སྒོམ་ཐུབ་ན། ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་གྱི་འདུག་འོ་ལགས་སོ། ད་བསམ་བློ་བཏང་དུས་དེ་ནི་ང་ཚོ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ད་འདི་འདྲ་བོ་གསུངས་བཞག་ར་བ། གསུངས་བཞག་དུས་ཁོང་རེ་ད་ང་ཚོ་ལ་ད་དཀའ་ལས་ཁག་པོ་འདུག་དེ། ད་ཁོང་རེ་གི་རྣམ་ཐར་ར་བ་དེ། དེ་དུས་ཁོང་རེ་དེ་འདྲའི་གི་ཐོས་པ་རྒྱ་མཚོ། རིག་པའི་གནས་ལྔ་ལ་དེ་ནི་མཁྱེན་པ་རྒྱ་མཚོ་ཡོང་ཡ་དེ་འཆད་ཉན་འདི་འདྲ་བོ་བཙལ་ཡ་ཡོད་ར། ཁོང་གི་རྣམ་ཐར་ར་དེ། དེ་ཡིན་ཙང་དེ་ནི་ད་ང་ཚོ་མ་ཐུབ་ན་ཡང་དེ་འདྲ་བོ་ཁོང་གིས་འདི་འདྲ་བོ་འཆད་ཉན་གནང་ཡོད་ཀྱི་ར། ཁོང་གིས་ལུང་གསན་དུས་དང་ཁྲིད་གསན་དུས་སྐབས་སུ་འདི་འདྲ་བོ་གསན་ཡོད་ཀྱི་ར། རེད་བ། འདི་བྱེད་དུས་སྐབས་སུ་འདི་ནི་ང་ཚོ་སྤྱིར་བཏང་ད་ནི་བསྐྱེད་རིམ་གྱི་ཡིན་རྒྱུ་ད་བསྐྱེད་རིམ་གྱི་སྔགས་ཀྱི་ཉམས་ལེན་ར། དེ་སྔགས་སྐབས་སུ་ད་དག་སྣང་འདི་སྔགས་ཀྱི་ཉམས་ལེན་གྱི་ད་སྙིང་པོ་ར། འོ་དེ་ཡིན་དུས་སྐབས་སུ་དེ་ནི་སྣོད་འཇིག་རྟེན་གྱི་ཞིང་ཁམས་དང་གནས་ཁང་གཞལ་ཡས་ཁང་སྒོམ་ཡས་དང་དེ་ཚོ་ད་དག་སྣང་སྒོམ་དགོས་ར། འོ་དེ་ཡིན་དུས་ད་བསྐྱེད་རིམ་གྱི་ཉམས་ལེན་ར། ད་བསྐྱེད་རིམ་གྱི་ཉམས་ལེན་དེ་ལ་ད་ཁོ་གསལ་སྣང་རབ་འབྲིང་ཐ་གསུམ་བཤད་དོ། ད་གསལ་སྣང་རབ་གསལ་སྣང་ཆུང་ཤོས་དེ་ག་རེ་ཡོང་གི་རེད་ཟེར་ན་སེམས་ཀྱི་ཡིད་ཀྱི་ཡུལ་དུ་མངོན་སུམ་ནང་བཞིན་གྱི་དེ་ནི་ཚོར་བ་སྐྱེ་གི་རེད་ཟེར། དེ་གསལ་སྣང་ཆུང་ངུ་རེད། གསལ་སྣང་འབྲིང་པོ་དེ་ག་རེ་ཡོང་རེད་ད། སེམས་ལ་གསལ་བ་ནང་བཞིན་ག་རེ་མིག་གི་ཡུལ་དུ་ཡང་མཐོང་ཡ་ཡོད་པ་ཡོང་གི་རེད་ཟེར། གསལ་སྣང་འབྲིང་པོ་རེད་ཟེར་ཏེ། གསལ་སྣང་ཆེ་ཤོས་དེ་ག་རེ་ཡོང་གི་ལབ་ན་ངས་ཀྱིས་མཐོང་བ་ནང་བཞིན་གཞན་དག་གིས་ཡང་ང་རང་གི་འཁྲིས་ལ་ཡོད་མཁན་དེ་ཡང་མཐོང་གི་རེད་ཟེར། དེ་གསལ་སྣང་ཆེན་པོ་རེད་ཟེར། དེ་ཡིན་ཙང་ད་གསལ་སྣང་ཆེ་འབྲིང་ཆུང་གསུམ། གསུམ་ཀ་ཡང་ང་ཚོ་ལ་ད་དཀའ་ལས་ཁག་པོ་འདུག་དེ་ཟེར་རོ། དེ་ཡིན་ཙང་དེ་ནི་ང་རང་ཚོས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ད་མཛད་པ་འཕྲིན་ལས་ལ་བསམ་བློ་བཏང་ན། དེ་ཁོང་གིས་བྲིས་བཞག་ཡོད་དེ་ཁོང་གི་ཉམས་མྱོང་གི་ཐོག་ནས་བྲིས་བཞག་ཡོད་ས་མ་རེད། ཁོང་གིས་འདི་འདྲ་བ་ཉམས་བཞེས་མཐིལ་ཕྱིན་པ་ཅིག་གནང་ནས་དེ་ནི་བྲིས་བཞག་ཡོད་རེད་དོ། དེ་ཡིན་དུས་ཁོང་རང་གི་ད་ཐོས་བསམ་སྒོམ་གསུམ་གནང་སྟངས་དེ་ཚོ་ལ་བལྟས་ན། དེ་ནི་ང་ཚོ་རྣམ་ཐར་ལ་བལྟས་ན། དེ་ནི་ཁོང་གི་ཐོས་བསམ་ཚུལ་གསན་བསམ་གནང་བ་ལ་བལྟས་ན། ཕལ་ཆེར་མི་ཚེ་གཅིག་ཆ་ཚང་སྐུ་ཚེ་གཅིག་ཆ་ཚང་ཐོས་བསམ་གཅིག་པུ་གནང་བསྡད་ཡོད་ས་རེད་བསམ་ས་འགྲོ། ཁོང་གིས་ཡང་བྲིས་བཞག་ཡོད་དེ་ཚོ་ལ་བལྟས་ན། ད་ཁོང་སྐུ་ཚེ་གཅིག་ཏུ་ཆ་ཚང་དེ་ནི་ཡི་གེ་འབྲི་འབྲི་བ་བཞུགས་ཡོད་ས་རེད་བསམ་ས་འགྲོ་དོ། ད་ཁོང་ཡང་ཡི་དམ་གྱི་བསྙེན་པ་བསྐྱལ་ཡོད་དེ་ཚོ་ལ་བལྟས་ན། ཡི་དམ་འདིའི་བསྙེན་པ་བསྐྱལ་འདིའི་བསྙེན་པ། ཕལ་ཆེར་སྐུ་ཚེ་གཅིག་འདི་ནི་དག་ཆར་བྱས་ནས་ད་མཚམས་གཅིག་པུ་བཞུགས་བཞག་ཡོད་ས་རེད་བསམ་ས་འགྲོ། རྣམ་ཐར་ལ་དེ་འགྲོ་དོ། འོ་དེ་ཡིན་ཙང་དེ་ནི། དེ་ཡིན་དུས་སྐབས་སུ། ད་ཡང་ཨ་ནི་ཁོང་གི་རྣམ་ཐར་གཅིག་ག་རེ་ཡོད་རེད་ལབ་ན་ཁོང་ཐུན་བཞུགས་དུས་སྐབས་སུ། དེ་ནས་ཐུན་གཅིག་ཡར་བཏང་། དེ་ནས་ཕྱག་བྲིས་བསྟན་བཅོས་ཡར་བརྩམས། ཐུན་ཚུར་གྲོལ་ཡོང་དུས་སྐབས་སུ་ཐུན་ཡང་གྲོལ། བསྟན་བཅོས་ཡང་བརྩམས་བཞག་རེད། དེ་རེད་བ། དེ་ནས་གཉིས་གཉིས། མཚམས་དང་ཁོང་གསུམ་རེད། ང་མི་གསུམ་རེད་གསུངས་རེད། ཁོང་ལ་མ་ཎི་ལག་སྐོར་ཅིག་ཡོད་རེད་གསུངས་ལ། ལག་སྐོར་དེ་ཡང་བསྐོར། དེ་ནས་ཡི་གེ་ཡང་བྲིས། ང་ཞལ་ནས་སྔགས་ཡང་གསུངས། དེ་ནས་བསྙེན་པ་བསྐྱལ། ཡི་གེ་བྲིས། དེ་ནས་མ་ཎི་བསྐོར། དུས་ཚོད་གཅིག་ལ་མི་གསུམ་གསུམ་གྱི་ལས་ཀ་ལས་དགོས། འཇམ་མགོན་བློ་གྲོས་མཐའ་ཡས་ཁོང་གསུམ་རེད་གསུངས་འདུག་རྩེད་མོ་སྐུ་རྩེད་བྱས་ང་མི་གསུམ་རེད། བྱས་ཙང་ང་ཚོ་ལ་ད་གཅིག་དེ་ཡང་ཡོང་ཁག་པོ་འདུག་ཁོང་གསུམ་གསུམ་དུས་གཅིག་ལ་གནང་གི་འདུག་མ་ཎི་ལག་སྐོར་ཡང་བསྐོར་གནང་དགོས་རེད། ཞལ་ནས་སྔགས་གསུང་དགོས་རེད། ཕྱག་གིས་ཡི་གེ་འབྲི་དགོས་རེད། བྱས་ཙང་འདི་ར་བ་དེ་ནི་གསུམ་གསུམ་གནང་གི་རེད། གལ་སྲིད་འདི་ར་བ་མ་གནང་ན་ད་སྐུ་ཚེ་གཅིག་ལ་དེ་འདྲའི་ཕྱག་ལས་མང་པོ་ཚར་ཚར་ས་མ་རེད་ལོ། བསམ་བློ་བཏང་ན་ང་ཚོ་ཤོག་ལྡེབ་ཅིག་འབྲི་ཡ་ལ་དེ་ནི་དཀའ་ལས་ཁག་གི་འདུག་མ་རེད། འོ་དེ་འདྲ་ཡིན་དུས་སྐབས་སུ་དེ་འདྲ་བོ་དེ་ནི་འོ་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་མཁས་བཙུན་བཟང་གསུམ་གྱི་ད་མཁས་པའི་ཚུལ་དགུའི་རྣམ་ཐར་དེ་ཡང་རིག་པའི་གནས་གཅིག་པུ་མ་ཡིན་པར་རིག་པའི་གནས་ལྔ་ཀ་ལ་མཁས་པ་རེད་བ། སྨན་ལ་མཁས་པ། རྩིས་ལ་མཁས་པ། རིག་གནས་ལ་མཁས་པ། ད་རིག་པའི་གནས་ག་པར་ཐུག་ན་ཡང་རེད་དོ། འོ་དེ་འདྲའི་རིག་པའི་གནས་ལྔ་ཀ་མདོ་སྔགས་ཚང་མ་ལ་མཁས་པ། མདོ་སྔགས་རིག་གནས་དང་བཅས་པ་ལ་རོ། དེ་འདྲའི་དེ་ནི་མཁས་པའི་དེ་ཡང་དེ་ནི་ཕ་མི་ལ་ཆེ་རྒྱུ་ལ་བསམ་བློ་བཏང་ན་ཁོང་གི་ཨ་ནི་ལུང་རྒྱུན་ཁྲིད་རྒྱུན་སྤེལ་བ་དེ་ལ་རྣམ་ཐར་ལ་ལྟ་ན་ཕལ་ཆེར་སྐུ་ཚེ་གཅིག་ཆ་ཚང་དེ་ནི་དབང་ལུང་ཁྲིད་གསུམ་གཅིག་པུ་གནང་བསྡད་ཡོད་ས་རེད་གསུངས་དོན་འདྲ་འདུག་ཆོས་ལུགས་བཞི་གི་དེ་ནི་བླ་མ་སྤྲུལ་སྐུ་ཚང་མ་ཁོང་གི་སློབ་མ་མ་གྱུར་བ་ཅིག་མི་འདུག་བོན་པོ་དང་བཅས་པ། དེ་ཡིན་དུས་དེ་འདྲའི་དེ་ནི་དབང་ལུང་ཁྲིད་གསུམ་སྤེལ་བསྡད་པ་ལ་བལྟས་ན་ཁོང་སྐུ་ཚེ་གཅིག་ཏུ་དབང་ལུང་ཁྲིད་གསུམ་ཤ་སྟག་གསུངས་བསྡད་ས་རེད་བསམ་བསམ་ར་ཡོད་ར། དྲི་བ་ལ་བལྟས་ན་ནི་སྐུ་ཚེ་གཅིག་ལ་ཆ་འདྲི་འདྲི་བ་ཞུ་དགོས་ས་རེད་བསམ་བསམ་ར། ཡང་ཁོང་གིས་ཚུར་གསན་པ་ལ་བལྟས་ན་ནི་སྐུ་ཚེ་གཅིག་ལ་ད་དེ་ནི་ཕྱག་དཔེ་གཟིགས་གཟིགས་པ་ཞུ་དགོས་ས་རེད་བསམ་བསམ་ར། ཡི་དམ་གྱི་བསྙེན་པ་སྐྱེལ་སྟངས་ལ་བལྟས་ན་ནི་སྐུ་ཚེ་གཅིག་ལ་ད་གྲོགས་པོ་ཁོ་རང་བདག་ཅག་བྱས་ནས་མི་ཐུག་ཡ་མེད་པ་བྱས་ནས་དེ་ནི་མཚམས་བསྙེན་སྒྲུབ་ཤ་སྟག་གནང་ནས་ཞུ་དགོས་ས་རེད་བསམ་བསམ་ར། རྣམ་ཐར་ལ་བལྟས་ན། བྱས་ན་དེ་འདྲ་འདུག་མ་རེད། འོ་དེ་འདྲ་ཡོད་དེ་ནི་རྣམ་ཐར་ངོ་མཚར་ཆེན་པོ་ང་ཚོའི་བློ་ལ་ཤོང་ཡ་ག་རེ་ཡོད་མ་རེད། ད་ཁོང་གིས་བརྩམས་བཞག་པའི་དེ་ནི་ཤེས་བྱའི་མཛོད་ཀྱི་ནང་ལ་ཆ་ཤས་རེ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 ་དེང་སང་རི་སར་ཆི་བྱེད་མཁན་དེ་ཚོ་དེ་ནི་རི་སར་ཆི་བྱེད་དགོས་རེད། ད་ལོ་གསུམ་གསུམ་བཞི་བཞི་དཔེ་མཛོད་ཁང་ཆེན་པོ་ནང་འཛུལ་ནས་ཁོང་བྲག་ཕུག་ཆུང་ཆུང་ནང་ལ་བཞུགས། དཔེ་མཛོད་ཁང་ཟེར་ཅི་ཡང་ཡོད་མ་རེད། བྲག་ཕུག་ཆུང་ཆུང་ནང་བཞུགས་ནས་འདི་ཚང་མ་བརྩམས་བཞག་ར། དེང་སང་ཁོང་གིས་བརྩམས་བཞག་པའི་དེ་ནི་ཚང་མ་ད་ཕར་བཞག་དེ་ནི་འདི་ནང་ནས་ཆ་ཤས་རེ་རེ། དེ་ནི་ཡུ་ནི་ཝར་སི་ཊི་ཆེན་པོ་དེ་ཚོ་ལ་ད་རི་སར་ཆི་བྱེད་མཁན་དེ་ཚོ་ལོ་གསུམ་གསུམ་བཞི་བཞི་དཔེ་མཛོད་ཁང་ཆེན་པོ་ནང་ལ་འཛུལ་ནས་དེ་ནི་ལོ་གསུམ་གསུམ་བཞི་བཞི་འདི་ནང་ལ་ཆ་ཤས་གཅིག་ལོ་གསུམ་གསུམ་བཞི་བཞི་བཏང་ནས་ད་དུང་བཀླག་ཁྱད་ཡོད་མི་འདུག་འོ་དེ་འདྲས་ཀྱི་ད་རྣམ་ཐར་དེ་ཚོ་ལ་བསམ་བློ་བཏང་ན་དེ་ནི་ཁོང་གིས་ཚུར་གསན་པའི་སྐབས་སུ་ཡང་ད་ཁོང་གིས་དེ་ནི་ཆོས་འཆད་ཉན་གྱི་མཚམས་སྦྱོར་ནང་ལ་གསུངས་བཞག་པ་ནང་བཞིན། ཨ་ནི་སྒོམ་ཚུལ་གསུངས་བཞག་པ་ནང་བཞིན་དེ་དངོས་གནས་ཀྱི་ད་ཕྱག་ལེན་བསྟར་ཡོད་ས་རེད་བསམ་བསམ་རོ། དེ་ནི་ཡིད་ཆེས་སྐྱེ་ཡ་འདུག་མ་རེད། འོ་དེ་ཡིན་ཙང་དེ་ནི་དེའི་རྣམ་ཐར་ལ་བྱས་ནས། ཨ་ནི་རྗེ་བཙུན་བློ་གྲོས་མཐའ་ཡས་ཀྱིས་དེ་ནི་རྣམ་ཐར་འདི་ལ་དད་པ་ལྷག་པར་ཅིག་སྐྱེ་ཡ་བྱས་ས་རེད། དང་པོ་སོ་སོ་གིས་དེ་ཁོང་གིས་གསུངས་བཞག་པ་དེ་ལག་ལེན་ཅིག་བསྟར་དུས་སྐབས་སུ་དེ་ནི་དཀའ་ལས་ཁག་པོ་ཚོར་གི་རེད་བ། དེ་སྐབས་སུ་གཞི་ནས་དེ་ནི་ཁོང་གི་ཡོན་ཏན་དེ་ཡོན་ཏན་མཐོང་གི་རེད་བ། དེ་མིན་ན་ཧོ་ད་ག་ད་དེ་ད་འོ་དེ་འདྲ་བོ་ད་ང་ཡང་ཐུབ་ས་རེད་བསམ་ས་རེད་ལབ་ཀྱི་རེད་བ། མ་རེད། འོ་དེ་ཡིན་ཙང་དེ་ནི་སོ་སོ་ལག་ལེན་དེ་ནི་བསྟར་དུས་སྐབས་སུ་འོ། དཀའ་ལས་ཁག་པོ་རེད་དོ། འོ་དེ་ཡིན་ཙང་དེ་ནི་ད་ང་ཚོས་ཇི་མ་ཇི་བཞིན་ད་དཀའ་ལས་ཁག་པོ་རེད་དེ། ཡིན་ནའི་ད་ག་ཚོད་ཐུབ་ཐུབ་ཨེ་ནི་སེལ་ཡག་གི་འབད་རྩོལ་བྱེད། དེ་དེ་རིང་རང་ཐུབ་པའི་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ད་ང་ཚོ་ཆོས་འཆད་ཉན་འདི་མུ་མཐུད་ནས་བྱེད་ཡ་རག་མ་རེད། འོ་དེ་དུས་སྐབས་སུ་དེ་ནི་ཉི་མ་རྟག་པར་འདི་འདྲ་བོ་ཨེ་ནི་གོམས་འདྲིས་བྱས་ན། དེ་ནི་དེ་འདྲ་བོ་དམིགས་རྣམ་སྒོམ་ཡས་དེ་ལ་དེ་ནི་གསལ་སྣང་འཕེལ་གྱི་རེད་བ། འོ་དེ་འདྲ་བོ་དེ་ནི་གསལ་སྣང་འཕེལ་སོང་ན་དེ་ནི་ཆོས་འཆད་ཉན་ཆུ་ཚོད་རེ་རེ་རེ་བྱེད་པ་དེ་ཡང་བསོད་ནམས་ཆེན་པོ། དེ་ཡིན་ན་ཆོས་ཀྱི་ཚིག་དོན་ཚིག་དང་དོན། དོན་ལ་གོ་བ་སྐྱེ། ཚིག་དོན་ཚིག་ལ་གོ་བ་སྐྱེ་བ་དེ་མི་བརྗེད་པའི་གཟུངས་ཀྱིས་ཟིན་ཐུབ་པས། དེ་ཡིན་དུས་མི་བརྗེད་པའི་གཟུངས་འཕེལ་ལ་ཡང་ཕལ་ཆེར་རྒྱུ་བྱེད་ས་རེད་བསམ་བསམ་ར་འདུག་དེ་དམིགས་པ་དེ་དཔེ་ངོ་མཚར་ཆེན་པོ་འདུག་བསམ་འདུག་ལྷག་པར་དུ་དེ་ནི་ཆོས་ཀྱི་ཚིག་དོན་འདི་ཡིག་འབྲུ་ཨ་ལི་ཀ་ལི། ཡིག་འབྲུ་འོད་ཟེར་གྱི་རྣམ་པ་ལ་ཆར་བབས་པ་ནང་བཞིན་སྣང་བ་ནས་བྱུང་། ཨེ་ནི་རང་གི་སྙིང་པདྨའི་རྣམ་པ་ལ་ཟེར་བ་འདིའི་ནང་དུ་དེ་ནི་བྱེ་མ་ནང་ལ་ཆར་པའི་ཆུ་ཐིམ་པ་ནང་བཞིན་སིབ་སིབ་ཐིམ་སོང་བསམ་མོས་པ་རྩེ་གཅིག་དེ་ལ་བརྟེན་ནས་མ་རིག་པའི་མུན་པ་བསལ། ཤེས་བྱའི་པདྨོ་རྒྱས། དེ་ནི་ཆོས་ཀྱི་ཚིག་དོན་དུ་ལམ་ལམ་གོ་བ་ཤར་སོང་བསམ། དེ་ནི་གོ་བ་ཤར་བ་དེ་ཡང་མི་བརྗེད་པའི་གཟུངས་ཀྱིས་ས་ལེར་ཟིན་པའི་མོས་པ་རྩེ་གཅིག་བྱེད་དགོས་ཀྱི་རེད། ངོ་མཚར་ཆེན་པོ་འདུག་འོ་དེ་ཡིན་ཙང་དེ་ནི་དེ་འདྲ་བོ། རྒྱུན་དུ་ཕྱག་ལེན་བསྟར་ཐུབ་ན་དཔེ་མི་སྲིད་དེ་ནི་ཧ་ལས་པའི་ད་ངོ་མཚར་ཆེན་པོ་ཡོད་ས་རེད། བསོད་ནམས་ཆེན་པོ། དེ་ནི་ཤེས་རབ་རྣོན་པོ་ཆགས་ཡག་གི་རྟེན་འབྲེལ་ཡང་ཡོད་ས་རེད། མ་འོངས་པ་ལ་དེ་ནི་རྗེ་བཙུན་བློ་གྲོས་མཐའ་ཡས་ནང་བཞིན་དེ་ནི་ཐོས་པ་རྒྱ་ཆེན་པོ། ཐོས་པ་རྒྱ་མཚོ་འདྲ་བོ་འཛིན་ཐུབ་མཁན། རེད་བ། དེ་ནི་ཡང་ང་ཚོ་སངས་རྒྱས་ཀྱི་ཉན་ཐོས་ཀྱི་ནང་ནས་དེ་ནི་ཀུན་དགའ་བོ་ནང་བཞིན། ཐོས་པ་འཛིན་ཐུབ་མཁན་གྱི་དེ་འདྲའི་སྐལ་ལྡན་ཆགས་ཡག་གི་རྟེན་འབྲེལ་ཡང་འགྲིག་གི་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་ད་ཉི་མ་རེ་རེ་ལ་འཛིན་གྲྭ་ག་ཚོད་ཚུགས་རེད། མ་རེད། འོ་དེའི་འཛིན་གྲྭ་ཚུགས་ཐེངས་རེ་རེ་ལ་འདི་འདྲ་བོ་དེ་ནི་འདུ་ཤེས་རེ་རེ་བསྟེན་ཐུབ་ན། དེ་ནི་བསོད་ནམས་ག་ཚོད། བག་ཆགས་ག་ཚོད་བསགས་ཀྱི་རེད་ར། ད་ང་ཚོ་འདི་འདྲ་བོ་དེ་ནི་དུས་ཚོད་གོ་སྐབས་དེ་ཚང་མ་སྟོང་ཟད་བཏང་དགོས་ར། ད་དུང་ཡག་པོ་མ་བྱུང་ན་སྟོང་ཟད་གཏོང་བ་གཅིག་པུ་མ་ཟད་པ་དེ་ནི་ད་དུང་སྡིག་པ་བསགས་ཡག་གི་རྐྱེན་དུ་མ་གྱུར་བ་ཡང་མི་སྲིད་པ་རེད། རེད་བ། རྣམ་གཡེང་དང་ཉོན་མོངས་ཀྱི་དབང་དུ་བཏང་། དེ་འདྲའི་དེ་ནི་བསོད་ནམས་ཀྱི་ཚོགས་ཆེན་པོ་དང་བག་ཆགས་བཟང་པོ་བསགས་ཡག་གི་བག་ཆགས་བཟང་པོ་བཞག་ཡག་གི་དེ་ནི་གོ་སྐབས་བཟང་པོ་དེ། ཨེ་ནི་ཡང་ཉོན་མོངས་པའི་དབང་དུ་སོང་ནས་སྡིག་པ་ཆེན་པོ་བསགས་ཡག་དང་ཤེས་རབ་རྟུལ་པོ་ཆགས་ཡག་དང་། རེད་བ། དེ་འདྲའི་གི་རྒྱུ་རུ་འགྱུར་ཡག་ཡང་ཉེན་ཁ་ཡོད་རེད་བ། མ་གྱུར་བ་ཡང་མི་སྲིད་པ་རེད་བ། མ་རེད། འོ་དེ་འདྲ་ཡིན་ཙང་དེ་ནི་ང་ཚོ་ཉི་མ་རེ་རེ་གི་འཛིན་གྲྭ་ཚོགས་ཐེངས་རེ་རེ་དེ་གདམ་ག་ཆེན་པོ་འདུག་བ། རེད་བ། ང་ཚོ་ཉི་མ་རེ་ལ་འཛིན་གྲྭ་ཚོགས་ཐེངས་རེ་རེ་ཚོགས་པ་དེ་མ་འོངས་པ་ལ་དེ་ནི་ཀུན་དགའ་བོ་ནང་བཞིན་གྱི་ཐོས་པ་རྒྱ་མཚོ་ནང་བཞིན་ཐོས་པ་རྒྱ་མཚོ་ཐོས་པ་རྒྱ་མཚོ་ལྟ་བུ་འཛིན་ཐུབ་མཁན་གྱི་དེ་ནི་སྐལ་ལྡན་དུ་བྱེད་པའི་བག་ཆགས་བཞག་ཡག་གོ་སྐབས་ཅན་འདུག་བ། མ་རེད། དེ་ནི་ཡང་ཉོན་མོངས་པའི་དབང་དུ་སོང་། དེ་ནི་བག་ཆགས་ངན་པ་བཞག་ནས་སྐྱེ་དང་ཚེ་རབས་ཀུན་ཏུ་ཆོས་དང་རྒྱང་རིང་པོ། ཆོས་ཨམ་ཅོག་ལ་དགོས་ཡ་མེད་པ་དེ་འདྲ་ལ་སྐྱེ། དེ་ནི་རིག་པ་རྟུལ་པོ། དེ་འདྲ་ལ་སྐྱེ་ཡ་གི་རྒྱུ་སྒྲུབ་ཡ་ལ་ཉེན་ཁ་འདུག་ཅེས་དང་དེ་ནི་ཁེ་དང་ཉེན་གྱི་གདམ་ག་ཆེན་པོ་འདུག་དེ་ཡིན་དུས་དེ་ནི་དེ་ཁེ་དང་ཉེན་ག་རེ་བདམས་དེ་སོ་སོ་ལ་རག་ལས་ཀྱི་རེད། སོ་སོ་ལ་རང་དབང་ཡོད་རེད། འོ་དེ་ནི་ཡིན་དུས་སྐབས་སུ་དེ་ནི་ཁེ་ཉེན་གྱི་གདམ་ག་མ་ནོར་བ་བྱེད་པ་གལ་ཆེན་པོ་རེད། དེ་ཡིན་ཙང་དེ་ནི་ཉེན་གྱི་དབང་དུ་མ་ཤོར་ཁེ་བཟང་ལེན་ཐུབ་པ་ཅིག་བྱས་དེ་གལ་ཆེན་པོ་རེད་མ་རེད། འོ་ཚེ་འདི་ལ་ཁྱད་པར་མ་བྱུང་ན་ཡང་དེ་ནི་སྐྱེ་བ་ཕྱི་མ་ད་ཁྱད་པར་མ་ཆགས་རང་ཆགས། དེ་འདྲའི་འགྲིག་ཡ་ཡོད་རེད། གཅིག་བྱས་ན་ཚེ་འདི་ལ་ཁྱད་པར་མ་ཆགས་པ་མི་སྲིད་པ་རེད། ད་གལ་སྲིད་དེ་ནི་ད་སོ་སོ་གི་དེ་ནི་ལས་དང་ག་རེ་རྐྱེན་གྱི་དབང་གིས་ཚེ་འདི་ཁྱད་པར་མ་གྱུར་ནས་སྐྱེ་བ་ཕྱི་མ་བཅོལ་བ་ཡི་ནོར་ལ་རང་ཉིད་ལེན་པ་འདྲ་ཟེར་ས་པཎ་གྱིས་གསུངས་ཏེ་ཏག་ཏག་ཆགས་ཀྱི་རེད་མ་རེད། དེ་ནི་ཡིན་ཙང་འོ་ཅི་འདྲ་བོ་ཁེ་ཉེན་གྱི་གདམ་ག་འཛིན་གྲྭ་ཚོགས་ཐེངས་རེ་རེ་ལ་བྱེད་ཡ་ཡོད་རེད། མ་རེད། འོ་དེ་ནས་ཡིན་ཙང་དེ་རིང་ང་ཚོ་ཆོས་འཆད་ཉན་བྱེད་ཡ་གི་དེ་ནི་དེབ་དེ་ནི་པར་བཏབ་ཡོད་ར། པར་བཏབ་དགོས་ཡ་དགོས་པ་དེ་འདི་ར། མ་རེད། དེ་རིང་ང་ཚོ་ཐོས་བསམ་བྱེད་དུས་སྐབས་སུ་དེ་ནི་བྱེད་སྟངས་ཤེས་དགོས་རེད་ཟེར་འདི་ར། བྱེད་སྟངས་རྩ་བ་རུ་རེད་སོང་རེད། ཨ་ནི་ཐོས་པ་ལ་ཐོས་པའི་ཚུལ་གཙོ་ཆེ་བ་རེད་གསུངས་ར་མ་རེད། ད་ཐོས་པ་བྱེད་པ་ཙམ་དེ་ཡང་ཧ་ལས་པ་ད་རེད། དེ་ཡིན་ན་ཡང་དེ་ཙམ་གྱིས་ཧ་ལས་ཡ་ཡོད་མ་རེད། ཉེན་ཁ་ཡང་ཡོད་རེད། དེ་ཡིན་དུས་དེ་ཐོས་པ་ཚུལ་བཞིན་དུ་བྱས་ཏེ་གལ་ཆེན་པོ་རེད་གསུངས་ར་མ་རེད། ད་ཐོས་པ་ཚུལ་བཞིན་དུ་བྱས་ཟེར་ན་ག་འདྲ་རེད་ལབ་ན་བསམ་སྦྱོར་རྣམ་པར་དག་པ་ག་འདྲ་བྱེད་དགོས་རེད། བསམ་པ་རྣམ་པར་དག་པ་དང་སྦྱོར་བ་རྣམ་པར་དག་པ་ག་འདྲ་བྱེད་དགོས་རེད། དེ་རེད། དེ་བྱས་སོང་ན་དེ་ནི་ཤེས་རབ་འཕེལ་ཡ་དང་ཡིན་པ་བྱས། དེའི་ཞོར་ལ་དེ་ནི་ད་བསོད་ནམས་ཀྱི་ཚོགས་བསགས་ཡ་དང་། དེ་ནི་མ་འོངས་པ་ནས་དེ་ནི་སྐྱེ་བ་བརྒྱུད་མར་དེ་ནི་དམ་པའི་ཆོས་དང་འཕྲད་ཡ་དང་། དེ་ནི་ཐོས་པ་རྒྱ་མཚོ་ལྟ་བུ་འཛིན་ཐུབ་ཡ་གི་བྱམས་མགོན་བློ་གྲོས་མཐའ་ཡས་འདྲ་བོ། དེ་ནི་ཀུན་དགའ་བོ་འདྲ་བོ་རེད་བ། འོ་དེ་འདྲ་གི་དེ་ནི་ཤེས་རབ་ཆེན་པོ་ཆགས་ཡ་གི་རྟེན་འབྲེལ་ཡང་འགྲིག་ཡ་འདུག་མ་རེད།